ཨ་ཁུ་པད་མ། ཁྱེད་ནི་ཆུང་བྱིས་དུས་ཀྱི་སྦྲའི་ཁ་ཚུབ་ནས་མཐོང་བའི་ཟླ་བ་དེ་ཡིན་ལ། ཆུང་བྱིས་དུས་ཀྱི་གཉིད་མི་ཁུག་པའི་མཚན་གཞུང་གི་སྐར་ཚོགས་ཁྲ་ལམ་ལམ་ཤར་བ་དེ་ཡིན། ཁྱེད་ནི་གཉིད་མི་ཁུག་པའི་དུས་ཀྱི་བྱིས་པ་ཚོས་ཡུན་རིང་བསྒུགས་པའི་མཚན་གཏམ་རིང་མོ་དེ་ཡིན་ལ། ཨ་མྱེས་ཀྱིས་བཤད་པའི་གནའ་གཏམ་ཁྲོད་ཀྱི་སེམས་ལ་སིམ་སིམ་ཐིམ་པའི་དབྱངས་ཀྱི་འགྱུར་ཁུག་དེ་ཡིན། ཁྱེད་ནི་ག་དུས་ཡིན་ཡང་མི་རབས་ཤིག་གི་ལུས་སྐལ་དང་འགྲོགས་པའི་སྐྱིད་སྡུག་གི་མལ་སྟན་དེ་ཡིན་ལགས། སྤང་མེ་ཏོག་གི་གསེབ་ནས་ཁྱེད་རང་མཛེས་སྡུག་གིས་བཞད་ཅིང་། ཆུ་གཙང་བོ་ཡི་འགྲམ་ནས་ཁྱེད་རང་དྭངས་གཙང་གི་སོ་གྱིས་མཐོང་། མཐོ་རྫ་ལུང་གི་ཁྲོད་ནས་ཁྱེད་རང་ཁུ་བྱུག་བཞིན་གཏོང་རྒྱུན་གྲག་ཅིང་། འབྲོག་ནོར་ལུག་གི་ངུར་དབྱངས་ཁྲོད་ནས་ཁྱེད་རང་འཇགས་པ་མེད་པའི་མཉམ་གྲོགས་ཀྱི་རོལ་མོ་དེ་ལགས། ནངས་སྔ་མོའི་རྫ་མགོའི་ཟིལ་བ་གཏོར་བའི་འབྲོག་མོ་ཚོའི་གོམ་ཆུང་གི་ལྷོད་དབྱངས་དེ་ཁྱེད་དང་བསྟུན་ནས་ཕེབས་ཤིང་། ཤུག་དཀར་དམར་གྱི་བཞོ་ཟས་ལྟེམ་གྱིས་འཁྱིལ་བའི་ཤག་ཤག་གི་འོ་སྒྲ་དེ་ཡང་ཁྱེད་དང་འདྲེས་མར་བཞུར། ཨ་ཁུ་པད་མ། ཁྱེད་ནི་གངས་དཀར་ཤེད་ཀྱིས་འགྱིང་བའི་སྣོད་བཅུད་ཀྱི་བཀྲག་མདངས་དེ་ཡིན་ལ། མཚོ་མོ་གཡུ་ལྟར་བཞུར་བའི་ཡིད་འཕྲོག་གི་འཇམ་མཉེན་དེ་ལགས། ཁྱེད་ནི་དགུན་ཁའི་སྤྲིན་གསེབ་ཀྱི་རྫི་གླུ་སྣུམ་པོ་དེ་ཡིན་ལ། ཆུ་ཁའི་གཞོན་ནུ་མའི་དྲན་གདུང་གི་ལག་རྗེས་ཞིམ་པོ་དེ་ཡིན། ཁྱེད་ནི་ཨ་མའི་སྨོན་ལམ་གྱི་དབྱངས་རྟ་དང་པོ་དེ་ཡིན་ལ། ཨ་ཕའི་རེ་སྒུག་གི་སེམས་འདུན་ཐོག་མ་དེ་ཡིན། མདོར་ན་ཨ་ཁུ་པད་མ། ཡར་བལྟས་ན་ཨ་སྔོན་སྔོ་ཞིང་དྭངས་ལ། མར་བལྟས་ན་དོག་མོ་ལྗང་ཞིང་ནེམ། ཉན་ཉན་མཐར་སྔར་བཞིན་འབབ་ས་ཁྱེད་ཡིན་ལ། སྒུག་སྒུག་མཐར་སྔར་བཞིན་འཁོར་ས་ཁྱེད་རང་ལགས། ཁྱེད་མེད་ན་སྔར་བཞིན་ཡིད་སེམས་སྟོང་བ་ལགས།